ད། ཤིང་རྟ་ཆེན་པོ་གཉིས་ལས་ལེགས་བརྒྱུད་པའི། ཟབ་མོའི་ལྟ་བ་རྒྱ་ཆེན་སྤྱོད་པའི་ལམ། མ་ནོར་ཡོངས་སུ་རྫོགས་པའི་གནད་འདུས་པའི། དམ་པའི་མཛོད་འཛིན་མར་མེ་མཛད་ལ་འདུད། ཅེས་གསུང་ཡ་དེ་གི། ཨ་ནི། ཇོ་བོ་རྗེ་ལྷ་གཅིག་དི་པཾ་ཀ་ར་ལ་མཆོད་པར་བརྗོད་པ་མཛད་པ་ཡིན་པ་རེད། ལྷ་གཅིག་དི་པཾ་ཀ་ར་དེ་ནི་ལམ་རིམ་ཟེར་ཡག་གི་ག་སོགས་རེད་ཅིག་པའི་སྒོས་ཀྱི་གཞུང་དེ་འདྲ་ཅིག་ད་ཕ་གི་གང་ལྟར་ལམ་རིམ་ཟེར་དུས་ཙང་ནས་ལས་དང་པོ་པའི་ས་ནས་པའི་རྣམ་མཁྱེན་གྱི་ས་བར་དུ་ཅིག་ས་ལམ་ཡོངས་སུ་རྫོགས་པ་ད་ཅིག་བགྲོད་སྟངས་ཀྱི་ལམ་ཇི་ལྟར་ཉམས་སུ་ལེན་པའི་ཚུལ་གོ་རིམ་མ་འཆོལ་བའི་ཐོག་ནས་ད་ཉམས་ལེན་བྱེད་ལུགས་གསུངས་བཞག་པ་ཅིག་ཡིན་པ་རེད། སྤྱོད་འཇུག་འདྲ་བོ་ལམ་ཡོངས་རྫོགས་གསུང་གི་ཡོད་རེད། པའི་རྣམ་མཁྱེན་སྒྲུབ་པའི་ཐབས་པའི་མ་ཚང་མེད་པ་གསུངས་ཡོད་རེད། ཡིན་ནའི་གོ་རིམ་འདི་ཨ་ནི་པའི་ཡར་ལས་དང་པོ་པའི་སྐབས་ནས་པའི་མཐར་ཆགས་ལ་ཡང་ཉམས་ལེན་བྱེད་ཆོག་པ་དེ་འདྲ་ཅིག་གི་ཐོག་ནས་བསྟན་མེད་པ་རེད། ཨ་ནི་མངོན་རྟོགས་རྒྱན་དེ་བས་ཀྱང་ནས། ད་ལྟ་དབུ་མ་འཇུག་པ་དེ་དེ་བཞིན། ད་ནི་དབུ་མ་རྩ་བ་ཤེས་རབ་དང་དབུ་མ་རིན་ཆེན་ཕྲེང་བ་ལ་སོགས་པ་དེ་ཚོའི་གྲས་དེ་ལམ་ཡོངས་རྫོགས་མཐར་ཆགས་བྱས་ནས་ཉམས་ལེན་བྱེད་ཡ་ད་འདི་བསྟན་མེད་པ་རེད། ད་ལྟ་འདི་ཇོ་བོ་རྗེ་ལྷ་གཅིག་དི་པཾ་ཀ་རས་བོད་ཀྱི་དངོས་ཡོད་གནས་ཚུལ་ལ་ཡ་གཞིགས་པ་ཅིག་གིས་ད་འདི་གོ་རིམ་སྐྱེས་བུ་གསུམ་གྱི་ལམ་གོ་རིམ་མ་འཆོལ་བའི་ཐོག་ནས་སྟན་ཐོག་གཅིག་ལ་ཡ་ཉམས་སུ་ལེན་ཚུལ་འདི་གསུང་བ་འདྲ་འདུག་ག། བྱས་ཙང་ཀ་ད་བ་ལམ་རིམ་ཐམས་ཅད་ཀྱི་ག་སོགས་པའི་གཞུང་ཆེན་མོ་རུ་འདི་ལམ་སྒྲོན་ཡིན་པ་རེད། བྱང་ཆུབ་ལམ་སྒྲོན། འོ་ད་དེ་འདྲ་འདྲ་བའི་ད་ལམ་སྒྲོན་མཛད་མཁན་གྱི་ཇོ་བོ་རྗེ་ལྷ་གཅིག་དི་པཾ་ཀ་ར་ད་དེ་ལ་ཡ་ཨེ་ནི་བསྟོད་ཕྱག་མཛད་པ་ཡིན་པ་རེད། ད་འདི་ཨེ་ནི་ཀླུ་སྒྲུབ་དང་ཐོགས་མེད་ཀྱི་ཨེ་ནི་ཤིང་རྟ་ཆེན་པོ། ད་ཤིང་རྟ་ཆེན་པོ་གཉིས་ཟེར་ཙ་ནས་ད་གིན་ཞུ་ཡག་གི་སྦས་དོན་མངོན་རྟོགས་ཀྱི་རིམ་པ་ད་གསལ་བར་སྟོན་མཁན་རྗེ་བཙུན་བྱམས་པ་མགོན་པོ། ཨ་ནི་དེའི་མ་ད་དགོངས་འགྲེལ་མ་བརྒྱུད་པ་འཛིན་མཁན་ཐོགས་མེད་ནས་མ་བྱས། ད་ཡང་ཐེག་ཆེན་གྱི་གྲུབ་མཐའ་ཆོས་ཀྱི་བདག་མེད་བཞེད་མཁན་གྱི་ནང་ལ་ཡང་ཆོས་ཀྱི་བདག་མེད་འཇོག་ཚུལ་མི་འདྲ་གཉིས་བྱུང་ནས། དེའི་བཅོམ་ལྡན་འདས་ཀྱི་དགོངས་པ་དང་མཐུན་པར་གཟུང་འཛིན་གཉིས་སྟོང་གི་དེ་ཁོ་ན་ཉིད། དེ་འདྲའི་གི་ཆོས་ཀྱི་བདག་མེད་གཅིག་དང་། ཆོས་ཐམས་ཅད་བོད་ཀྱི་ད་བདེན་སྟོང་སྒྱུ་མ་ལྟ་བུ་ཟེར་ནས་ད་ག་ད་བདེན་པས་སྟོང་བའི་ད་མདོར་ན་ངོ་བོ་ཉིད་གྲུབ་པས་སྟོང་བ། ཨེ་ནི་ངོ་བོ་ཉིད་ཀྱིས་མ་གྲུབ་པ་དེ་འདྲའི་འབྲས་བུའི་ད་ལྟ་བའི་རྣམ་གཞག་གཅིག་བྱས་ནས་དབུ་སེམས་ཀྱི་ལྟ་བ་གཉིས་པོ་དེ་ད་མི་ཡི་རྟེན་ཅན་གྱི་འགྲེལ་བྱེད་གཞན་ལ་མ་ལྟོས་པར། རྒྱལ་བའི་དགོངས་པ་རང་སྟོབས་ཀྱིས་འགྲེལ་བར་མཛད་མཁན་ཨེ་ནི་ཤིང་རྟ་ཆེན་པོ་ཐོགས་མེད་དང་ཀླུ་སྒྲུབ་གཉིས་བྱས་དེ་འདྲ་ཡིན་པ་རེད། ཤིང་རྟ་ཆེན་པོ་གཉིས་ལས་ལེགས་བརྒྱུད་པའི། ཟབ་མོའི་ལྟ་བ་རྒྱ་ཆེན་སྤྱོད་པའི་ལམ། མ་ནོར་ཡོངས་སུ་རྫོགས་པའི་གནད་བསྡུས་པའི། དམ་པའི་མཛོད་འཛིན་པ་མར་མེ་མཛད། ད་འདི་རྣམ་ཐར་གཤམ་ལ་མར་འཆད་པར་འགྱུར་བ་ནང་བཞིན་བྱས། དེ་ནས་བརྒྱུད་འཛིན་ཆེན་པོ་རྣམས་ལ་མཆོད་པར་བརྗོད་པ། ད་འདི། རབ་འབྱམས་གསུང་རབ་ཀུན་ལ་ལྟ་བའི་མིག། སྐལ་བཟང་ཐར་པར་བགྲོད་པའི་འཇུག་ངོགས་མཆོག། བརྩེ་བས་བསྐྱོད་པའི་ཐབས་མཁས་མཛད་པ་ཡིས། གསན་མཛད་བཤེས་གཉེན་རྣམས་ལ་གུས་ཕྱག་འཚལ། ད་གསུང་རབ་མངོན་མཐོ་ངེས་ལེགས་སྒྲུབ་པའི་ཚུལ་ལས་བརྩམས་པའི་གསུང་རབ་རབ་འབྱམས་ཀུན་ལ་ལྟ་བའི་མིག་ཏུ་གྱུར་པ། ཨ་ནི་སྐལ་བ་དང་ལྡན་པའི་གདུལ་བྱ། ཨ་ནི་རྣམ་མཁྱེན་རྒྱལ་བའི་ས་ལ་ཕ་གི་ག་སོགས་རེ་ཕ་གི་བགྲོད་པར་བྱེད་པའི་ལམ། ཚང་ལ་མ་ནོར་བ། མ་ནོར་བ་གསུངས་དུས་གོ་རིམ་མ་ནོར་བ། ངོ་བོ་མ་ནོར་བ་གསུངས་དུས་མ་ཟད་པའི་གོ་རིམ་མ་ནོར་བ། དེ་འདྲ་འདྲ་བའི་ཕ་གི་ད་སྟོན་པའི་གཞུང་ཡིན་པ་ཡིན་དུས་ཙང་ནས་སྐལ་བཟང་ཐར་པར་བགྲོད་པའི་འཇུག་ངོགས་མཆོག་ཏུ་གྱུར་པ། དེ། རྙེད་བཀུར་སྙན་གྲགས་འགྲན་སེམས་ཁྱད་གསོད་དེ་འདྲ་མ་ཡིན་པ། སྒྲུབ་བྱེད་ཐུགས་རྗེ་སྒོམ་ལས་དེ་གསུངས་པ་ནང་བཞིན་བྱས་ནས། ཐུགས་རྗེ་ཆེན་པོ་ཉག་གཅིག་གིས་བསྐྱོད་པའི་སྒོ་ནས་ཨ་ནི་ཐབས་མཁས་ཀྱི་མཛད་པས་ཨ་ནི་ཚུལ་དེ་ལྟ་བུ་གསལ་བར་མཛད་པའི་བཤེས་གཉེན་རྣམས་ལ་གུས་ཕྱག་འཚལ། བརྒྱུད་འཛིན་ཆེན་པོ་རྣམས་ལ་མཆོད་པར་བརྗོད་པ་གསུངས་པ་ཡིན་པ་རེད། ད་དེ་ལྟར་ན། ཆོས་གང་དང་གང་ཡིན་ན་ཡང་ཨེ་ནི་རང་རང་གི་ཐོག་མའི་སྟོན་པ་དེས་གསུངས་བཞག་པ་ཅིག་གིས་ད་དེ་ལ་ཡང་ཁུངས་བཅོལ་ནས་འགྲོ་དགོས་ཡ་ཅིག་ཆོས་ལུགས་ཚང་མའི་འགྲོ་སྟངས་ཡིན་པ་རེད། ད་སངས་རྒྱས་པའི་ཆོས་ཆ་བཞག་ནས་དེ་དེ་བཞིན་བྱས་ནས་དང་པོ་ད་པའི་ཆུ་མགོ་གངས་ལ་ཐུག་པ་ཅིག་དགོས་པ་ནང་བཞིན། ང་ཚོ་བོད་པའི་དཔེ་རེད་ཤག་ད་བོད་པའི་དཔེ་ལ་ཡ་ཆུ་མགོ་གངས་ལ་ཐུག་པ་ཅིག་དགོས་པ་ནང་བཞིན་བྱས་ནས། ད་སངས་རྒྱས་པའི་ཆོས་ཚུལ་དེ་ཡང་ཐོག་མར་བསྟན་པའི་བདག་པོ་སྟོན་པ་བཅོམ་ལྡན་འདས་ལ་ཡ་ཐུག་པ་ཅིག་དགོས་ཀྱི་ཡོད་རེད། ད་འོ་ད་གིན་ཞུས་པ་ནང་བཞིན་བྱས་ནས། ད་བཅོམ་ལྡན་འདས་ཀྱིས་ཨ་ནི་ཐོག་མར་མངོན་པར་རྫོགས་པར་སངས་རྒྱས་ནས་རིང་པོར་མ་ལོན་པར་ཨ་ནི་བདེན་བཞིའི་ཆོས་འཁོར་འོ་དེ་གསུངས། དེ་ནས་བར་དུ་ཨ་ནི་བྱ་རྒོད་ཕུང་རི་ལ་སོགས་པའི་ད་འོ་གནས་དེ་ཚོ་ལ་ཡ་ཨ་ནི་ག་ཤོག་རི་བོ་གི་ཐེག་པ་ཆེན་པོའི་ད་མདོ། ཨ་ནི་ཡུམ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ལ་སོགས་པ་འོ་དེ་ཚོ་གསུངས། དེ་ནས་ཨ་ནི་ཡང་གནས་ཡངས་པ་ཅན་ལ་སོགས་པ་དེ་འདྲས་ལ་ཡ་ཨ་ནི་འཁོར་ལོ་བར་པའི་སྐབས་ལ་ཨ་ནི་ཡུལ་གྱི་འོད་གསལ་དཔྱིས་ཕྱིན་པ་གཏན་ལ་ཕབ། དེས་ཨ་ནི་བདེན་པ་བཞིའི་ནང་གི་འགོག་པའི་བདེན་པ་ཟེར་ཡ་དེ་དང་ལམ་གྱི་བདེན་པའི་ཡུལ་གྱི་འོད་གསལ་དཔྱིས་ཕྱིན་པ་གཏན་ལ་ཕབ་ནས་ཡོད་བསྡད་པ་དེ་སྒོམ་བྱེད་ཀྱི་བློ་ཡུལ་ཅན་འོད་གསལ་དེ་ཉིད་ཨ་ནི་རྣམ་པ་ཐམས་ཅད་མཁྱེན་པའི་རྒྱུར་ད་འགྲོ་ཚུལ་དེ་འདྲ་འདྲ་བའི་ད་དེ་བཞིན་གཤེགས་པའི་སྙིང་པོའི་ཁམས་དེ་ནི་འཁོར་ལོ་ཐ་མའི་སྐབས་ལ་ཡ་དེའི་སྐོར་ལ་ད་ག་ས་ཡང་དེ་བཞིན་གཤེགས་པའི་སྙིང་པོའི་མདོ་ལ་སོགས་པའི་སྐབས་ནས་བསྟན་ནས། ད་ཡུལ་ཅན་གྱི་འོད་གསལ་ཨ་ནི་ལམ་གྱི་བདེན་པ་ཟེར་ཡག་གི་ཡུལ་ཅན་གྱི་འོད་གསལ་འོ་དེ་ནི་དཔྱིས་ཕྱིན་པ་ཨ་ནི་གཏན་ལ་ཕབ་པར་མཛད་ནས། འོ་དེ་འདྲ་བའི་སྒོ་ནས་ཆོས་འཁོར་རིམ་པ་གསུམ་བྱས་ནས། ད་ཐེག་པ་ཆེན་པོའི་ལུགས་ཀྱི་ཨ་ནི་འོ་ད་བཅོམ་ལྡན་འདས་ཀྱིས་ཆོས་འཁོར་རིམ་པ་གསུམ་བྱས་ནས་གསུངས་པ་ཡིན་པ་རེད། ད་ཡང་འཁོར་ལོ་མདོ་སྡེ་དགོངས་འགྲེལ་ལ་སོགས་པའི་ཨ་ནི་འཁོར་ལོ་ཐ་མའི་ཡང་ཁུངས་རིགས་གཅིག་གིས་ཨ་ནི་འཁོར་ལོ་བར་པའི་སྐབས་ནས་གསུངས་བཞག་པའི་ཆོས་རྣམས་ཨ་ནི་རང་བཞིན་གྱིས་གྲུབ་པས་སྟོང་བའི་ཨ་ནི་སྟོང་པ་ཉིད་ཀྱི་རྣམ་གཞག་གསུངས་བཞག་པ་དེ་ཡང་ཁམས་དང་མོས་པ། ཁམས་དང་མོས་པའི་དབང་ལས་ཡང་ཕར་མ་རན་པ་ཅིག་གིས། རྩ་བ་ཡང་ཅིག་སྟོང་པ་ཉིད་ཀྱི་ལ་མོས་པ་ཡི་ཡོད་བསྡད་པ། ཡང་ཅིག་ཤེར་ཕྱིན་སྐབས་ནས་གསུངས་བཞག་པ་ནང་བཞིན་ཅིག་གིས་ཡང་བློ་ལ་ཡང་བུ་གའི་མ་རན་པ་ཅིག་གིས། ཡང་དེ་འདྲའི་གི་དགོས་པ་ལས་ཀྱང་དགག་བྱ་ཆེ་བའི་བཟོ་འདྲ་དེ་འདྲའི་ཡང་དེ་འདྲའི་གི་ད་གནས་ཚུལ་གོ་ཡོང་གི་ཡོད་པ་བྱས་བྱས། དེ་འདྲ་ཡིན་པ་ཡིན་དུས་ཙང་ནས་དེ་དག་གི་ཆེད་དུ་ཡང་མདོ་སྡེ་དགོངས་འགྲེལ་ལ་སོགས་པ་དེ་འདྲའི་གི་ད་གཟུང་འཛིན་གཉིས་སྟོང་གི་དེ་ཁོ་ན་ཉིད་ད་གཏན་ལ་ཕབ་ཡ། ད་ག་ནང་བཞིན་གྱི་ཨ་ནི་ག་ཞུ་རེད་བུ་གའི་གང་ཟག་ཟེར་ཡ་དེ་མིང་རྐྱང་བཏགས་ཡོད་ཙམ་གྱིས་འཇོག་མི་ཐུབ་པ་ཡིན་དུས་ཙང་ནས་ཨ་ནི་ཀུན་གཞི་རྣམ་པར་ཤེས་པ་ཟེར་ཡ་དེ་འདྲའི་ཨ་ནི་འོ་ད་གསུངས་བྱས། དེ་འདྲ་འདྲ་བའི་སྒོ་ནས་ཡང་སྟོན་པ་བཀའ་དྲིན་ཅན་གྱི་ད་ཐབས་མཁས་ཀྱི་མཛད་པས་འོ་དེ་འདྲའི་སྒོ་ནས་ཡང་སྟོན་པའི་ཆོས་འཁོར་སྡེ་ཚན་གཅིག་བྱས་ཡོད་པ་ཡིན་པ་རེད། ད་དེ་འདྲ་འདྲ་བའི་ཆོས་འཁོར་དུ་མ་ཞིག་ཡོད་པའི་ནང་ནས་ད་རབ་ཏུ་ཕུལ་དུ་མཆོག་ཏུ་གྱུར་པ་དེ་ཨ་ནི་ཤེར་ཕྱིན་གྱི་མདོ་སྡེ་ཡིན་པ་རེད། ད་ཤེར་ཕྱིན་མདོ་སྡེ་ལ་ང་ཚོ་ཞུས་པ་ནང་བཞིན་བྱས་ནས་དངོས་བསྟན་སྟོང་ཉིད་ཀྱི་རིམ་པ་དང་སྦས་དོན་མངོན་རྟོགས་ཀྱི་རིམ་པ་གཉིས་བྱས་ནས་ཡོད་བསྡད་པ། ད་འདི་བཅོམ་ལྡན་འདས་ཀྱི་རྗེས་འབྲང་ཀླུ་སྒྲུབ་ཡབ་སྲས་ལ་སོགས་པ་ཐོགས་མེད་སྐུ་མཆེད་ལ་སོགས་པ་དེ་ཐམས་ཅད་ཀྱི་ཟབ་རྒྱས་གཉིས་ཀའི་ད་ལམ་ཆ་ཚང་བ་ད་ཉམས་བཞེས་གནང་གི་ཡོད་རེད། གཞན་ལ་འདོམས་པར་མཛད་ཀྱི་ཡོད་རེད། དེ་ཡིན་ནའི་ད་ཕར་ལོ་རྒྱུས་རུ་འདུག་སེ་མར་བལྟས་པ་ཡིན་ན་ཕལ་ཆེར་སྔོན་ལ་དཔལ་མགོན་འཕགས་པ་ཀླུ་སྒྲུབ་ཀྱིས་ཨ་ནི་ཤེར་ཕྱིན་གྱི་པའི་དགོངས་པ་དཔྱིས་ཕྱིན་པ་ཅིག་ཨ་ནི་ཕར་ད་གཏན་ལ་ཕབ་ནས་དེ་པའི་གཙོ་བོར་ཕར་ཅིག་གཙོ་འདོན་རུ་གནང་ནས། ཨ་ནི་མདོར་ན་ཤེར་ཕྱིན་གྱི་ཨ་ནི་ཟབ་མོའི་དོན་འདི་གསལ་བར་མཛད། ད་དེ་འདྲ་ཡིན་དུས་དེའི་རྗེས་ལ་ཡ་ད་ཐོགས་མེད་ཀྱི་ཨ་ནི་སྦས་དོན་མངོན་རྟོགས་ཀྱི་རིམ་པ་དེ་ཡིས་དེ་རྗེ་བཙུན་བྱམས་པ་མགོན་པོའི་ཨ་ནི་མན་ངག་ལ་བརྟེན་ནས་ཨ་ནི་སྦས་དོན་མངོན་རྟོགས་ཀྱི་རིམ་པ་དེ་ཡིས་དེ་གསལ་བར་མཛད་ནས། ད་དེ་འདྲ་ཡིན་དུས་ད་ཨ་ནི་ཞེས་སློབ་དཔོན་འཕགས་པ་གྲོལ་སྡེ་ལ་སོགས་པ་ཅིག་དབུ་མའི་ལྟ་བ་འཛིན་བཞུགས་མཁན་ཡིན་པ་རེད། གང་ལྟར་ཡིན་ན་ཡང་གང་ལྟར་རྒྱ་ཆེན་ཅིག་ཅིག་ཟེར་ན་ད་སྦས་དོན་མངོན་རྟོགས་ཀྱི་རིམ་པའི་སྐོར་དེ་ཡིས་དེ་གི་མ་སྐབས་བབ་རུ་ཨ་ནི་གཙོ་བོ་དང་བ་ག་ཚོད་རེ་རྒྱུན་འཛིན་རུ་གནང་བྱས། དེ་འདྲ་ཡིན་པ་ཡིན་དུས་ཙང་ནས་ཨ་ནི་ཟབ་རྒྱས་ཀྱི་བརྒྱུད་པ་རུ་གཉིས་བྱུང་བ་ཡིན་པ་རེད། ཟབ་མོ་ལྟ་བའི་བརྒྱུད་པ། ཨ་ནི་རྒྱ་ཆེན་སྤྱོད་པའི་བརྒྱུད་པ་ཟེར་ནས་བརྒྱུད་པ་གཉིས་བྱས། ད་བརྒྱུད་པ་གཉིས་པོ་དེ་ཨ་ནི་ཇོ་བོ་རྗེ་ལྷ་རྗེ་འདི་འབུམ་དཀར་རེད། ཨ་ནི་དེའི་བརྒྱུད་པ་དེ་གཉིས་ཀ་ལོག་མར་གསན་བྱས། བླ་མ་གསེར་གླིང་པ་དང་། ཨ་ནི་བླ་མ་རིག་པའི་ཁུ་བྱུག་ལ་སོགས་པ། འོ་དེ་ཚོའི་དྲུང་ནས་ཨ་ནི་ཟབ་རྒྱས་ཀྱི་ལམ་དེ་ཐམས་ཅད་ལ་ཕར་གསན། དེ་ཙམ་དུ་མ་ཟད་པའི་མགོན་པོ་འཇམ་དཔལ་དབྱངས་ནས་ཞི་བ་ལྷ་ལ་མར་བརྒྱུད་བཞག་པའི་རླབས་ཆེན་སྤྱོད་བརྒྱུད་ཀྱི་བརྒྱུད་པ་དེ་བརྒྱུད་པ་དེ་ཡང་གསན་བྱས། ང་མདོར་ན་ཕ་རོལ་ཏུ་ཕྱིན་པའི་གཞུང་གི་ཨ་ནི་ཅིག་ཟབ་རྒྱས་ཀྱི་བརྒྱུད་པ་དེ་ཐམས་ཅད་ལ་ཨ་ནི་ཐམས་ཅད་ཀྱི་པའི་གདམས་པ་ཡོངས་སུ་རྫོགས་པ་ད་ཇོ་བོ་རྗེ་ལ་མངའ། ད་ཇོ་བོ་རྗེ་ཁོང་ཨ་ནི་བོད་ལ་ཡ་ཕེབས་ནས་ཨ་ནི་ད་བོད་ཀྱི་གདུལ་བྱའི་ཁམས་དང་བསམ་པ་ཨ་ནི་ག་སོགས་རེད། བོད་ཀྱི་ཁོར་ཡུག་ཟེར་ནས་མི་འདུག་དེ་འདྲ་འདྲ་བའི་ད་གནས་ཚུལ་དང་འཚམ་པ་ཅིག་གིས་ཨ་ནི་བོད་སྤྱི་ལ་ཕན་པའི་གདམས་པ་དེ་བྱང་ཆུབ་ལམ་སྒྲོན་མཛད་པ་ཡིན།